ཨ་མ་ལགས་བཀྲ་ཤིས་བདེ་ལེགས། དེ་རིང་ང་བརྙན་ཐུང་ཅིག་བཟོ་བསམ་སོང་། ལོ་གསར་གྱི་ལོ་གསར་ལ་ངས་ཤོ་པིང་ག་རེ་བྱས་ཡོད་མེད་འདི་སྒང་ལ་ང་བརྙན་ཐུང་ཅིག་བཟོ་བསམ་སོང་། དང་པོ། བུ་མོ་ལ་ཊི་ཤར་ཅིག་ཉོས་ཡིན། གོས་ཐུང་། ནི། ལྷམ་གོག་ཅིག་ཉོས་ཡིན། ལྷམ་གོག་ཁྱེར་ཚོ་བེད། ལྷམ་གོག་དཀར་པོ་ཅིག་ཉོས་ཡིན། ཨ་ནི། ཇ་མ་དམར་པོ་ཅིག་ཀོཊ། ཨ་ནི་དེ་ལ་ཀོཊ་ཅིག་ཡོད་རེད། ཀོཊ་ད་ང་ཉོ་རྒྱུ་མ་རེད། དེ་སྔོན་ལ་ང་མོ་སྐྱེས་དུས་ཙམ་པ་ནི་ང་ཕ་ཡུལ་གྱི་པ་སེ་ལྟ་ག་སླེབས་དུས་ཙམ་པ། མོ་ལ་གིཕ་སྤྲད་ཤག་ཀོཊ་དེ། སྔ་མ་ཡིན་ན་ཆེ་དྲགས་འདུག་ཡ། ཟླ་བ་12་གི་ཅིག་རེད་ད། ད་ནི་མོ་ཟླ་བ་7་རེད། ཡིན་ནའི་ཟླ་བ་12་ཀོཊ་ཏག་ཏག་ཅིག་ཡོད་འདུག་ཡ། ད་ནི་འདི་གཡོག་དགོས་བསམ་སོང་། འདི་ཅིག་གཡོག་དགོས་བསམ་སོང་ཡ། ཨ་ནི་མོ་ལ་ཞྭ་མོ་ཁྱེར་ཚོ་ཅིག་འདི་ང་ཨོན་ལན་ནས་མངགས་ཡིན་མོ་ལ་སྐྲ། ཨ་ནི་འདི་མཉམ་པོ་ཞྭ་མོ་མ་རེད། འདི་མཉམ་པོ་ཁ་དཀྲིས་ཅིག་འདུག་ཡ། ཨ་འདྲ་བྱས་ནས། ཨ་ནི་འདི་ཅིག་ཉོས་ཡིན། ཕལ་ཆེར་ཁ་ལག་ཟ་དུས་ཙམ་པ་འདི་པུ་ར་བཙོག་པ་བཟོ་ད་འོ་དེ། ཨ་ནི། དུག་ལོག་སྒང་ལ་འདི་གཡོག་དགོས་བསམ་སོང་ཁ་ལག་ཟ་དུས་ཙམ་པ། འོ་དེ་འདི་ཅིག་ཉོས་ཡིན་མོ་རང་ལ། སྐེ་ལ་གོན་ཡ། ཁ་ཅིག་དེང་སང་མོ་ཟླ་བ་7་ར་ད་སུ་ད་སྐེ་འདི་ཅིག་ད་སུ་ཁ་ཤས་སྐེ་ཚར་ཤག་སྐེ་ད་སུ་གཉིས་སྐེ་ཚར་ཤག་ཡིན་ན་མོ་ཁ་ཆུ་ཞུ་ཐོན་གོ་ད་དེ་དུག་ལོག་པུ་ར་དེ་སྐེ་ས་ལས་དེ་རླན་པ་ཆགས་འདུག་ཨ་ནི་ང་འདི་གཡོག་ཤེས་ཀྱི་ཡོད་དེ། འདི་ཏོག་ཙམ་མང་ཙམ་ཉོས་ཤག་ཡིན་ཡང་ཕ་ལ་དུག་ལོག་དེ་ཚོ་རླན་པ་ཆགས་ཕྱིན་ན་ཡང་ལྕགས་གསུམ་པོ་ད་དེ། འདི་ན་དེ་བཞི་འདུག་ཡ། འདི་ན་གསུམ་འདུག་འདི་གཉིས་སུ་ཉོས་ཡིན། ཨ་ནི། གོས་ཐུང་གཅིག་ཡོད་རེད་ཡ། གོས་ཐུང་གཅིག་འདི་ལ་འདི་གཅིག་གསེར་གཅིག་ཨ་ནི། ཁ་དོག་འདི་ལ། ཨ་ནི་སྣམ་སྦྱར་གཅིག་ཉོས་ཡིན། གོས་ཐུང་ནང་ལོགས་གོན་ཡ། སྣམ་སྦྱར། ཨ་ནི། མོ་ལ་ལེ་གིན་སི་གཅིག་ཉོས་ཡིན་ད། ཧ་ཤ་ན་ཧ་ཤ། ཨོ་ཨོ་ཚེ་ལ་མ། ད་ནི་མོ་ལ་ལེ་གིན་སི་གཅིག་ཡོད་རེད། ང་ལོ་གསར་ཉིན་མ་གཉིས་འགྲོ་ཡ་རེད་ང་ཚོ། ནི་ལོ་གསར་ཧ་རེ། ཉི་མ་དང་པོ་ལ་འདི་རོ་ཅིག་གཡོག་དགོས་བསམ་སོང་། འོ་ལ་དེ་གཡོག་ཨ་ནི་ཏོང་ཏོང་དེ་གཡོག་ཨ་ནི་ཀོ་ཊི་དེ་གཡོག་དགོས་བསམ་སོང་། ཨ་ནི་མགོ་ལ་ཧེ་མེད་དེ་ཅི་ལྟ། མོ་ཉི་མ་དང་པོ་དུག་ལོག་ནི་ཉི་མ་གཉིས་པ་ལ་དེ་གཡོག་དགོས་བསམ་སོང་། ཇ་མ་དེ་གཡོག་ཨ་ནི་ཀོ་ཊི། ཨ་འདྲས་ཀོ་ཊི་དཀར་པོ་དེ་གཡོག་ཨ་ནི་མོ་རང་ལ་ལེ་གིན་སི་དཀར་པོ་ཅིག་གཡོག་དགོས་བསམ་སོང་འོ་ལ། ཨ་ནི་ལྷམ་གོག་དེ་གཡོག་དགོས་བསམ་སོང་། ལྷམ་གོག་ལྷམ་གོག་དཀར་པོ་དེ། ག་འདྲ་ཆགས་ཡོད་ན་ཧ་མ་སོང་ད། ད་ནང་མགོ་ལ་དེ་ཡོད། མགོ་ལ་ལྟ་ཡ། ཨ་འདྲ་རོ་ཅིག་གཡོག་དགོས་བསམ་སོང་ཡ། ཨ་ནི། དེ་ད་ཁ་ལག་ཟ་དགོས་བསམ་པ་རེད། དུས་ཚོད་ད་ང་ཐེ་པ་ཁོ་འགྲོ་དགོས་བསམ་སོང་། མོ། དུག་ལོག་དེ་ཚོ་བཙོག་པ་ཆགས་འདི་བྱེད་སྲིད་ར་བ་དེ་གི། ཞྭ་མོ་ད་ཞོགས་ཀས་དེ་ཚོ་གཡོག་དགོས་བསམ་སོང་། ད་བུ་མོ་ས་ད་ངའི་ཕུ་ལ། ཨ་འདྲ་ཅིག་ཉོས་ཡིན། སུ་ཤར་གཅིག་ཨ་འདི་སྒང་ལ་ཀོ་ཊི་གཅིག་ཉོས་ཡིན། ཨ་འདྲ་ཅིག་སུ་ཤར་སྒང་ལ་གཡོག་ཡ་རེད་ལ། འདི་སྒང་ལ་ཨ་འདྲ་ཅིག་གཡོག་ཡ་རེད། ཨ་ནི་གོས་ཐུང་། ཇིན་སི་གོས་ཐུང་གཅིག་ཉོས་ཡིན། འོ་དེ་ད་ལྟ་ཏོ་རུ་ཞིག་ལས་མ་ཏོག་ཙམ་རིང་དྲགས་ཤག་ཁོ་ལ་ནི་ཏོ་ཡ་སྤྲད་ཤག་ཡིན། ད་ལྟ་སླེབས་མ་སོང་ནི་དགོང་དག་ཁོ་ལས་ཀ་ཚར་བ་ར་ནི་ཁོ་སླེབས་ཀྱི་ཡོད་ཚོད་རེད་ཡ། གོས་ཐུང་བསྟན་ས་རག་གི་མི་འདུག་ཨ་ནི་འདི་ཚར་སོང་། ཨ་ནི་ནའིཊ་སུཊ་གཅིག་ཉོས་ཡིན། དགོང་དག་མ་ཉལ་དུས་གང་ཡ། ཨ་ནི་ད་ལྟ་དེ་ང་ཉི་མ་དང་པོ་ལ་གཡོག་དགོས་བསམ་སོང་ཡ། དེ་སྐོར་དེ་གཡོག་ཨ་ནི་སོ་ཤར་དེ་ནང་ལོགས་ལ་གཡོག་ཨ་ནི་རྗེས་སུ་གོས་ཐུང་དེ་སླེབས་ར། རྗེས་སུ་གོས་ཐུང་དེ་གཡོག་ཨ་ནི་ལྷམ་གོག་ལྷམ་གོག་དེ་འདྲ་རོགས་ཅིག་ཉོས་ཡིན། ཨའོ། ལྷམ་གོག་དེ་གཡོག་དགོས་བསམ་སོང་ཡ། ཨ་ནི་འོག་ལ་ཇིན་སི་གོས་ཐུང་ཅིག་ཨ་ནི་ཨ་འདྲ་སེ་གཡོག་དགོས་བསམ་སོང་། ཕོ་ལ་དེ་ལྷམ་གོག་དེ་ཚོ་ཏོག་ཙམ་ཡག་པོ་ཉོས་ཡིན། གོང་ཡ་ད་ཚང་མ་ཏག་ཏག་འགྲོ། ནི་ཁོ་ད་ཏོག་ཙམ་གོན་མ་གོན་ཡ་རག་ད་བུ་མོ་ལ་ད་ཆོ་མི་འདུག་ཡང་ཁོ་ཆེན་པོ་ཆགས་འགྲོ། རྐང་པ་ཡི་ཆེ་འགྲོ་ར་བ་དེ་ག་ནི་ང་ཏོག་ཙམ་གོང་ཆུང་ཆུང་ཨ་ནི་སྙིང་རྗེ་མོ་ར་ཅིག་ཉོས། དུག་ལོག་གཉིས་པ་དེ་འདི་ཉོས་ཡིན། ཁོ་ལ་སུཊ་ཅིག་ཉོས་ཡིན། སུཊ་ནག་པོ་རེད་ད་ལྟ་དེ། སྔོན་མ་ཁོ་ལོ་གཉིས་བར་ཐི་ཌེ་སྐབས་སུ་ང་ཚོ་གཉིས་སུཊ་ཅིག་ཉོས་པ། དེ་སྔོན་པོ་རེད་ཀ་ལར། ད་ལྟ་དེ་ནག་པོ་ཉོས་པ། གོས་ཐུང་ཨ་ད་གོས་ཐུང་ཡོད་མ་རེད། གོས་ཐུང་ཏོ་རུ་ཞིག་ལས་མ་ཏོག་ཙམ་རིང་དྲགས་ཤག་ཨ་དེ། ཚོང་ལས་ཅག་ལ་ཏོ་རུ་ཞིག་ལས་ཡིན་གོས་ཐུང་། འོ་དེ་བ་ལ་ལྷམ་གོག་སུཊ་བ་ལ་ལྷམ་གོག་རེ་ཞིག་ཉོས་ཡིན། ཨ་ནི་ར་རེད་ཤག་ཨ་ནི་ཕོ་ལ་དུག་ལོག་རྫོགས་ཤག་བུ་མོ་འདི་ད་ཉོ་རྒྱུ་མ་རེད། སྔོན་ནས་ཡོད་རེད། དགོང་དག་དེ་ཚོ་ཡང་མོ་གྲང་འདི་བྱེད་ན་ནི་དགོང་དག་དུག་ལོག་ཕ་པི་ར་འདི་གཡོག་དགོས་བསམ་སོང་། ཁོ་འགྲོ་དགོས་བསམ་སོང་འདི། དེ་ལྟ་མོ། མ་ཉལ་དུས་གོན་ཡ། ནའིཊ་ཌེ་རེས་རེད། ཨ་འདྲ་སེ་བླུགས་ཤག་དེ་ཉོ་རྒྱུ་མ་རེད། དེ་ལ་ཅོ་ཅོ་ག་ཅིག་ཁོ་རང་མོ་རང་ཅོ་ཅོ་རྒན་ཅོ་ཅོ་ག་ཅིག་རེད། ཅོ་ཆུང་ཚར་ད། ད་མོ་ལ་ད་འདི་ན་བླུགས་ན་འགྲིག་ཤག་ཡ། ད་དེ་འདི་ཁོ་འགྲོ་དགོས་བསམ་སོང་། དགོང་དག་མ་ཉལ་དུས་ཙམ་པ་མོ་འདི་ན་བླུགས་དགོས་བསམ་སོང་། ད་ཁོ་འགྲོ་དགོས་བསམ་སོང་། ཧ་ལས་ཨང་། ངའི་ཕོ་ལ་འདི་སྟོ་སི་ལེ་སི་གོས་ཐུང་ནང་ལོགས་གང་ཡ། སི་ལེ་སི་ཅིག་ཉོས་ཡིན་པ། སྣམ་སྦྱར་ཅིག་ཉོས་ཡིན། དེ་འདྲ་འདྲ་རེད་ཤག་ད་ངའི་ཁྱོ་ག་ལ་ཇིན་སི་གོས་ཐུང་ཅིག་ཇིན་སི་གོས་ཐུང་ཅིག་ཉོས་ཡིན་ཁྱོ་ག་ལ། ཇིན་སི་གོས་ཐུང་དེ་ཅིག་ཆེ་ས། ནི་ཇིན་སི་གོས་ཐུང་སྒང་ལ་ཊི་ཤར་ཅིག་ཉོས་ཡིན། ཨ་འདྲ་སེ་ནི་ཤར་ནོར་མལ་ཅིག་ཉོས་ཡིན། ཨ་ནི་ཤར་ནོར་མལ་སྒང་ལ་ག་རེ་གང་ཡ་རེད། ཉི་མ་དང་པོ་དུག་ལོག་རེད་དེ། ཇིན་སི་གོས་ཐུང་ཅིག་ཉོས་ཡིན། ཨ་ནི་ཊི་ཤར་ཅིག་ཉོས་ཡིན། ཨ་ནི་ཀོཊ། ཀོཊ་དེ་སྔོན་མ་ལོ་ན་ནིང་ལོ་ཕ་ཡུལ་ནས་བསྐུར་ཅོག་རེད། ཀོཊ་དེ་གོན་དགོས་བསམ་སོང་། འདི་གོན་ཆོག་དགོས་བསམ་སོང་། ཁོ་དེ་འདྲའི་རོ་ཅིག་རེད། ནི། དེ་བ་ལ་ལྷམ་གོག་ལྷམ་གོག་འདི་གཡོག་དགོས་བསམ་སོང་། འདི་རོ་ཅིག་ནི་ཁོ་དུག་ལོག་གཉིས་པ་དེ། ཉི་མ་གཉིས་པ་དེ་ལ། གོས་ཐུང་ཨ་འདྲ་རོ་ཅིག་ཉོས་ཡིན་ཁོ་ལ། ཨ་འདྲ་རོ་ཅིག་ཉོས་ཡིན། གོས་ཐུང་འདྲ་རོ་ཅིག་ནི། གོས་ཐུང་སྒང་ལ་ཤར། ཤར་དཀར་པོ་ཅིག་ཉོས་ཡིན། གོས་ཐུང་སྒང་ལ་འདྲ་རོ་དཀར་པོ་ཅིག་ཉོས། ཨ་ནི་དེ་སྒང་ལ་ཀོཊ། ལོང་ཀོཊ་ཅིག་ཉོས་ཡིན། ལོང་ཀོཊ་ནག་པོ་ཅིག་ཨ་ནི། ཨ་ནི་དེའི་འོག་ལ་ལྷམ་གོག་དེ་གཡོག་སོང་ས། ཨ་ནི་ལྷམ་གོག་གཅིག་པ་རེད། ནི་ཀ་ལར་ཏོག་ཙམ་ལོགས་ཀ་རེད་ཡ། ལྷམ་གོག་འདི་གཡོག་སོང་སོ་ག་ལ། ང་ཚོ་གཉིས་ཀ་ལྷམ་གོག་ཉོ་མེད། ཁ་སང་ཁྲིས་མ་སི་སྐབས་སུ་ང་ཚོ་གཉིས་ལྷམ་གོག་ལྔ་ཡིན་པ་དེ། ངས་གོན་ཡོད་མ་རེད་ཡ། དེ་གོན་དགོས་བསམ་སོང་། ཁོ་ལ་དེ་ལྷམ་གོག་དེ་ཆེ་ས། ཁོ་ལ་འདི་ཅིག་ཉོས་ཡིན། ང་བི་ཊི་ཅིག་ཉོས་ཡིན་པ། དེ་ང་དངོས་གནས་ཁོ་ལ་Valentine's Day སྐབས་སུ་སྔན་པོ་ཉོས་ཡིན་ཡིན་ད། ཨ་ནི་དེ་སྐབས་སུ་པི་ཏི་དེ་ལྔ་ར་ཨོན་ལན་ལྔ་ཡིན་པ་ངས། པི་ཏི་དེ་ལྔ་ནི་ནང་སླེབས་དུས་ཙམ་པ་དེ། ང་ཚོ་སྐེད་པ་སའི་ཆུང་འདྲ་ཤག་ངའི་ཕུ་ལ་ད་ག་ངའི་ཕུ་ལ་ཡོད་ན་ད་དེ་ཅི་ཆི་ར་སམ་ཞི་མ་འདྲི་ས་རེད་ཡ། ཆུང་འདྲ་ཤག་ནི་ཇོ་བོ་རྒྱ་གར་འགྲོ་ཡིན་པ་ང་ཚོ་ནི། ཇོ་བོ་རྒྱ་གར་འགྲོ་ཡིན། པི་ཏི་དེ། ངས་བརྙན་ཐུང་ཐུང་ཐུང་ཅིག་ལས་ངས་ཅི་བྱས་ནས་འདི་སའི་ལ་བཞག་གོ། ཕེམ་ར་སི་ཀ་ཅི་པི་ཏི་ཅི་ཉོས་ཡིན་གོ་ལ། འདི་ཕྱིན། ཨ་མ་སྙིང་འཕྲོག་ཤག་ཨ་ཕ་ལས་ཀ་ཡོད་ལ། ཨ་ཕ་དེ་སྐོར་ལེར། ཨ་འདི་རེད། ཨ་ནི་འདིར་བཞག་འདི་ཇོ་བོ་ཅན་བྱས་དོ་ཡ། ཙན་ཙན་ཀ་ལ་འདྲེ། ཙན་ཙན་འདྲེ་བྱས་དོ། འདྲེ་སི་ཇོ་བོ་བྱས་དོ་ཁོ་ལ་པི་ཏི། པི་ཏི་དེ་ཇོ་བོ་རྒྱ་གར་འགྲོ་དུས་ང་རང་གཉིས་གཅིག་པོ་འགྲོ་ཡིན་པ་པེ་རི་སི་ལ། སྤུ་གུ་གཉིས་ཁོ་རང་ཨ་ནེ་འདྲ་ལ་བཞག་བཞག་ཡིན་སྤུ་གུ་གཉིས་ཀ། ཉི་མ་གཅིག་གཉིས་བྱས་ཏེ་ཨ་ནེ་སྤུ་གུ་ལྟ་བ་ར་དཀའ་ལས་ཁག་ཡོད་ས་རེད་ནི་ཐུགས་ཆེ་ན་ལ་ཡིན། ས་སྤུ་གུ་གཉིས་ལྟ་བ་ར་བ་དེ། ཁོ་ད་ཨ་ཅག་སྒྲོལ་མ་དང་ཅུ་ཅུ་གཉིས་ཁོང་ཚོ་མཉམ་པོ་ཡང་དུས་ཚོད་ད་ཆོག་འགྲོ་ར་རྒན་པ་ད་ཞེ་དྲག་མཁན་མི་ད་ཁོང་ཚོ་མཉམ་པོ་མགོ་འཁོར་འགྲོ་ར། བི་བི་ཡོད་ར་ཡང་བ་དེ་བི་བི་ལྟ་བ་ར་བ་དེ། ཡིན་ཅག་ཨ་ཅག་དཀའ་ལས་ཁག་ཡོད་ཚོད་རེད་ནི་ཐུགས་ཆེ་ན་ལ་ཡིན། ནི་ང་རང་ལ་ཉི་མ་དང་པོ་ཇིན་སི་ཉོས་ཡིན། འདི་སི་ནི་ཇིན་སི་ཉོས་ཡིན་ང་རང་ལ། ཇིན་སི་ཅིག་ཇིན་སི་སྒང་ལ་ནི་ཤར་ནག་པོ་ཞིག་ཉོས་ཡིན། ང་ཚོ་གཉིས་ཀ་ཤར་གཅིག་པ་རེད། ཤར་ནག་པོ་ཞིག་ཉོས་ཡིན་གཉིས་ཀ། ནི་སྒང་ལ་འདི། ང་ཚོ་གཉིས་ཀ་ཕ་ཡུལ་ལ་བཀོལ་སྤྱོད་དེ་གཉིས་ཀ་འདི་རེད་ཧར་ས། གཅིག་པ་གཅིག་རྐྱང་རེད་འདི་གོན་དགོས་བསམ་སོང་ང་ཚོ་གཉིས་ཉི་མ་དང་པོ། ནི་ང་རང་ལ་ཧང་གོ་འདི། དེ་སྔོན་ནས་ང་ཅོ་རེད་ཡིན་ནའི་ང་ཐེངས་མ་གཅིག་གོན་ཚར་ཡིན་ཏེ། འདི་གོན་དགོས་བསམ་སོང་། ང་རང་གཉིས་ལ་ད་ལོ་ཧང་གོ་ཉོ་མེད། ཁ་སང་ཁི་སི་མ་སི་གོ་སོང་ང་ཚོ་གཉིས་ཧང་གོ་མང་པོ་མངགས་བཞག་ཡིན་པ་དེ། འདི་ཚོ་གོན་མ་ཚར་བཅོས་འདུག་དེ་གས་ནི། གོ་ནི་ཧང་གོ་ཉོ་མེད་ཆོ་མི་འདུག་དེ། ཉི་མ་དང་པོ་འདི་འདྲ་བོ་ཅིག་རེད། ཨ་ནི། ཉི་མ་གཉིས་པ་ལ། ང་རང་ལ་གོས་ཐུང་འདི་ཅིག་ཉོས་ཡིན། ང་ལ་གོས་ཐུང་འདི་ཅིག་ཉོས་ཡིན། ཁོ་ད་འདྲ་བོ་འདྲ་བོ་རེད། གོས་ཐུང་ཁོ་ད་འདྲ་བོ་འདྲ་བོ་རེད། འདི་ཅིག་ཆ་ས། ཨ་ནི་སྒང་ལ། ཨ་འདི་རོ་ཅིག་ཉོས་ཡིན། ཤར་དཀར་པོ་ཅིག་ཉོས་ཡིན་ང་། ཨ་ནི་འདི་སྒང་ལ། ཨོ་ལ་ལ། ཀོཊ། ལོང་ཀོཊ་ཅིག་ཉོས་ཡིན། ཨ་འདི། ལོང་ཀོཊ་ནག་པོ་ཅིག་ཉོས་ཡིན། ང་ནི་དོ་ལོ་འདྲ་བོ་འདྲ་བོ་རེ་ཉོས་ཡིན་པ། ང་འདི། དོ་ལོ་གཅིག་པ་འདྲ་བོ་གོན་ཡ་དགའ་བོ་ཡོད་དེ་ང་ཁོ་ལ་ཨ་འདྲ་ཉོ་གི་ཡ། ཁོ་རང་ད་ང་ག་རེ་ཉོས་ནས་གོན་གི་རེད་གོན་རྐྱང་བྱེད་ཀྱི་རེད་ཡ། ཨོ་དེ་ནི་ང་འདྲ་བོ་ཅིག་ཉོས་བཞག་ཡིན། ངའི་གི་ཅི་ཧང་གོ། འདི་འོག་ལ་གོན་ཡ་ཧང་གོ། ང་ནི་ཧང་གོ་གཅིག་པ་རེད། ཀ་ལ་ཏི་སི་འདྲ་བོ་མ་རེད་མ་གཏོགས། ང་ཅི་ཡང་གོང་མ་ག་ཅི་རག་དེ། ཨ་འདྲ་འདྲ་བོ་རེད། ཨ་ལེ། བེག་ཅིག་ཉོས་ཡིན། གེ་སི་ཆ། དེ་ཉི་མ་དང་པོ་ག་སོ་གོན་ཡ་རེད། སུན་ཙེ། ཨ་ནི། དེ་ལ་ཁོ་ཉོ་རྒྱུ་རེད་ང་ལ། དེ་ཁོ་ང་རེད། ད་ལྟ་ཁོ་ལ་ཨ་འདྲ་ཅིག་ང་ཡིན། ཨ་འདྲ་རོ་ཅིག་ཉོས་ཡིན། ཁོ་ད་གཅིག་པ་རེད། ངས་ཁོ་ད་གཅིག་པ། ང་རང་ལ་ཨ་འདྲ་ཉོ་དགོས་བསམ་ས་ཨ་འདྲ་རོ། བུ་མོ་དང་ང་ཚོ་ནང་མི་བཞི། བུ་མོ་ལ་རག་མ་སོང་། བི་བི་ལ་རག་མ་སོང་། ང་ཚོ་ད་མང་པོ་འདུག་སྐྱེ་དམན་འདི་ཚོ་ད་མང་པོ་འདུག་ཡིན་ནའི་བི་བི་ལ་འདྲ་རོ་ཡ་ང་རག་མི་འདུག་ང་ཚོང་ཁང་ཡོད་མང་པོ་འཚོལ་ག་འགྲོ་ཡིན། ང་ཚོ་དེ་འདྲ་མ་ཡོད་ཅོ། སྤུ་གུ་གཉིས་ཁྲིད། ཁོ་ད་ལས་ཀ་ཡོད་ར། སྤུ་གུ་གཉིས་ཁྲིད་བི་བི་ལ་འཚོལ་ག་ཞེ་པོ་འགྲོ་ཡིན་རག་མ་སོང་། ཨ་ནི་རྫོགས་ཤག་ཁོ་རང་གཉིས་ལ་འདི་གཅིག་པ་འགྲོ་ཉོས་ཡིན་པ། ཁོ་ད་ཁོ་གཉིས་གཅིག་པ་ཆགས་རེད། བུ་མོ་ལ་ཡོད་མ་རག་དེ་ང་ཉོ་མེད། དེ་འདྲ་རོ་རེད། ནི་ད་ཕྱུ་པ་སྟོན་འོ་ར། ང་ཚོ་ལོ་གསར་ཕྱུ་པ། ཕུ་ལ་ལྔ་ཡིན། ངོ་སྦྱོར་ཆིག་ལྔ་ཡིན་ཕྱུ་པ། བོད་སོ་ལ་ར། བོད་སོ་ཆིག་ལྔ་ཡིན་ཁོ་ལ། འདི་ཆིག་ལྔ། ཨ་ནི་བོད་སོ་སྒང་ལ་ཉི་མ་དང་པོ་ཕྱུ་པ། འདི་གོན་བྱས་ས་ནི་འདི་སྒང་ལ་ཕྱུ་པ། འདི་གཡོག་འོ་བསམ་སོང་། འདི་ད་ང་གྲོགས་མོ་བསྐོས་ཅོ་རེད། གྲོགས་མོ་གི་མཉམ་པོ་བསྐོས་ཅོ་རེད། ཡན་ད་བུ་མོ་ལ་བསྐོས་ཅོ་རེད། ཨ་ནི་བུ་མོ་ཨ་ད་ཆུང་ཆུང་ར་བུ་མོ་ལ་ཤོང་གི་མི་འདུག་ཨ་ནི། ད་དེ་གང་ཆེ་ད་བུ་བུ་མོ་ཁྱད་པར་སི་མི་འདུག་ཨ་དེ། ནི་ཕུ་ལ་གཡོག་འོ་བསམ་སོང་། ནི་གྲོགས་མོ་ལ་ཐུགས་རྗེ་གནང་ལབ་ཡིན། གལ་སྲིད་ཁྱེད་ངའི་བརྙན་ཐུང་དེ་ལྟ་ཡོད་ན། ད་ལྟ་ལྟ་གི་ཡོད་ཙང་མོ་ཧ་གོ་གོ་རེད། ཨ་ནི་འདི་མོ་བསྐོས་ཅོ་རེད། ང་ཕུ་ལ་གཡོག་འོ་བསམ་སོང་། ཉི་མ་དང་པོ་ཨ་འདྲས་བྱས་ནས་གཡོག་འོ་བསམ་སོང་ཨ་ཁོ་ལ། ཨ་ནི། ཉི་མ་གཉིས་པ་ལ་ནི་ཕུ་ལ་འདི་གཡོག་འོ་བསམ་སོང་། སྒང་ལ་འདི། བོད་སོ་དེ་རང་ག་གཡོག་འོ་བསམ་སོང་། བོད་སོ་གཅིག་མི་འདུག་ལྔ་མེད་ངའི་ཕུ་ལ། ཕྱུ་པ་ལྔ་མེད་ངའི་ད་ལོ། བོད་སོ་དེ་གཡོག་ཨ་ནི་འདི་གི་ན་ནིང་ལོ་ཕ་ཡུལ་ནས་བསྐོས་ཅོ་རེད། འདི་སྒང་ལ་འདི་གཡོག་ཨ་ནི་ཕྱུ་པ་འདི་གཡོག་འོ་བསམ་སོང་། དེ་ཁོ་རང་ག་ཅི་རེད། ཕ་ཡུལ་ནས་བསྐོས་ཅོ་རེད། ང་ཁོ་ལ་ཕྱུ་པ་ལྔ་མེད་ད་ལོ། དེ་ཕྱུ་པ་ཡོད་འདུག་ཨ་ནི་དེ་ཡང་ཆོ་མི་འདུག་དེ་མང་པོ་ལྔ་བྱས་ན། ཁོ་ཚོ་ཡང་གཟུགས་པོ་ལངས་འགྲོ་འོ་ར་དེ། ཨ་འདྲ་རོ་གོན་རེད་ལེན་ཁོ་གི། ཨ་ནི་ཕུ་ཚ་ས་ནི། པ་ལ་ངའི་ཁྱོ་ག་ངའི་ཁྱོ་ག་ལ་ཕྱུ་པ་འདི་ལྔ་ཡིན་ཁན་ཆེ། ཉི་མ་དང་པོ་ལ་ཁོ་འདི་གོན་རེད། ཁན་ཆེ་གཅིག་ལྔ་ཡིན་ཁོ་ལ། ཨ་ནི་འདི་སྒང་ལ་ཁོ་ལ་བོད་སོ་གཅིག་ལྔ་ཡིན། བོད་སོ་འདི་གོན་རེད། ཨ་འདི་གཅིག་ལྔ་ཡིན་ཁོ་ལ། བོད་སོ་ཆེ་ས་བོད་སོ་དེ་འདི་གོན། ད་ཕྱུ་པ་དང་འདི་ཚོ་ལྟ་ཚུལ་རྒྱག་རེད། བོད་སོ་འདི་ལྔ་ཡིན་པ་ནི། ཨ་འདི་རོ་རེད། ཁོ་ལ་ཨ་འདི་གཅིག་ལྔ་ཡིན་པ། ཨ་ནི། ནང་ལོགས་ལ་འདི་གོན། སྒང་ལ་འདི་གོན། ངའི་ཕུ་དང་གཅིག་པ་ཆགས་རེད་ཁོ་ནི། ཟླ་བ་འགྲོ་ཡོད་རེད་གོ་ལ། ཁོ་ཁོ་ཅི་དེ་ཨ་འདི་རོ། འདི་ཕ་ཡུལ་ནས་བསྐོས་ཅོ་རེད། ཨ་འདི་རོ་གཅིག་གོན། ཨ་ནི་འདི་འོག་ལ་ཕྱུ་པ། ཁན་ཆེ་ཅིག་ཡོད་རེད། ཨ་ད་ནི་ཕ་ཡུལ་ནས་བསྐོས་ཅོ་རེད་འདི་ཚོ། ཨ་ནི་འདི་གཡོག་འོ་བསམ་ས་ཁོ་རང་ལ། འདི་རོ་ཅི་རེད་ཁོ་ལ། ཨ་ནི་ཁོ་ཁོ་ཅི་ཕྱུ་པ་འོག་ལ་གོན་ཡ། བུཊ། ཨ་འདི་ཅི་ཡོད་རེད། ཕ་ཡུལ་ནས་བསྐོས་ཅོ་རེད་འདི་ཚོ། ན་ནིང་ལོ། འདི་གོན་ཡ་རེད། ད་ང་རང་ལ་རེད། ང་རང་ལ་ངོས་སྦྱོར། ཨ་འདི་ཅི་ལྔ་ཡིན། ཀ་ལར་དམར་པོ་ཅི། ཀ་ལར་དམར་པོ་ཅི་ལྔ་ཡིན། འདི་སྒང་ལ་ཕྱུ་པ་ནོར་མལ། ནག་པོ་ཅི་ལྔ་ཡིན། པི་ལེན་ཀ་ལར་པི་ལེན་རེད། ནག་པོ་ཅི་ལྔ་ཡིན། ཨ་འདི་ཅི་ན་དམར་པོ་ཅི། འདི་སྒང་ལ་ཁོ་ཕྱུ་པ་ནག་པོ་ཅི། ཨ་ནི་པང་གདན་ཅི། ཨ་འདི་རོ་རེད། པང་གདན་ཅི་ལྔ་ཡིན། ཉི་མ་དང་པོ་ལ་འདི་རོ་གོན་རེད། ཨ་ནི། ཉི་མ་གཉིས་པ་ལ་གོན་ཡ། ཕྱུ་པ་འདི་ཅི་ཡོད་རེད། ངའི་གྲོགས་མོ་བསྐོས་ཅོ་རེད་ང་ལ་རྔན་པ། ཐུགས་རྗེ་གནང་། ད་ལྟ་ངའི་ཕྱུ་པ་ཕུ་གི་ཕྱུ་པ་སྟོན་ས་བུ་མོ་ལ་ཨོ་དེ་རེད། མོ་ང་ལ་འདི་བསྐོས་ཤག་ང་ཡི་ནང་འགྲོ་སོ། དེ་ཀ་ལར་ངོས་སྦྱོར་པིང་རེད། ངོས་སྦྱོར་དེ་མོ་ང་ལ་ཅོས་སི་མང་པོ་སྤྲད་སོ། དཀར་པོ་དང་ནི་དཀར་པོ་དང་པིང་ཆ་ས་ནི་ཁ་ར་ཞིམ་པ་ཅི་འདུག་ད་དགོངས་དག་ང་དྲི་མ་ཅི་ཤི། མོ་རང་ལ་ཡིན་ད་ངའི་གྲོགས་མོ་ལ་ལ་ཡིན། ཀ་ལར་ཞིམ་པ་དེ་ཁ་ར་ད་ཤི་ན། དཀར་པོ་པིང་ཆ་ས་ནི་ཁ་ད་ཅི་འདུག་ཡ་ང་དྲི་མ་ཅི་ཤི་ད། ངའི་ཀ་ལར་པིང་དེ་དང་ཡིན་མོ་ལ། དེ་བསྐོས་ཤག་ཨ་ནི་ཕྱུ་པ་ད་སྙིང་རྗེ་དེ་བསྐོས་ཤག་མོ་རང་། ང་ནི་མོ་ལ་ཕྱུ་པ་པིང་ཅིག་འོ་དེ་བསྐོས་ཡོད་ཙི་རེད་བསམ་ས། མོས་ང་ལ་ཕྱུ་པ་སྙིང་རྗེ་དེ་བསྐོས་ཤག་མོ་རང་ཡིན་དེ་བསྐོས་འོ་རེད་ཡོད་དེ། ང་ཡིན་དེ་སྙིང་རྗེ་མོ་རུ་མཐོང་ས་ཡིན་ནས་ང་པིང་དེ་དེ་ཕྱིན་པ། པིང་དེ་བསྐོས་ཤག་ཙི་ཡིན་པ་མོ་ང་ལ་དེ་བསྐོས་ཤག་ཐུགས་རྗེ་གནང་། རིག་འཛིན། རིག་འཛིན་ལགས་ཐུགས་རྗེ་གནང་། ད་མོ་ང་ལ་བོད་སོ་ཅིག་བསྐོས་ཤག་ཡོད། དེ་ནི་ང་ཧ་གོ་མེད། མོ་རང་གིས་ང་ལ་བརྡར་ཤག་ཨ་འདྲས་ཅིག་བརྡར་ཤག་བོད་སོ་རིང་པོ་དཔེ་འདུག་ཡ་སྙིང་རྗེ་མོ་དཔེ་འདུག་ང་གོན་ཡིན་པ། ང་ཕ་ལ་ཁུར་ནས་འགྲོ་བསམ་སོང་གཉིས་པ་ལ་གོན་འདྲ་ཡོད་འདྲ་རེད་དྲ་ན་ང་གོན་དགོས་བསམ་སོང་། ཨ་འདྲས་ཅིག་བསྐོས་ཤག་རིག་འཛིན་གྱིས། ཨ་ནི་དེ་འདྲ་འདྲ་བོ་རེད། ད་ལྟ་ང་ཅ་ལག་ཅིག་ལེན་བཞག་དེ་ངའི་ཁྱོ་ག་ང་ལ་མངགས་བཞག་དེ། ཅ་ལག་ཅིག་ཁ་སྔོན་རྒྱུ་ཡིན་ང་ག་དུས་རེད་ཚར་ཡིན་ཁ་ཕྱེ་ཚར་ཡིན་ང་ཡ། ཨ་མ་རང་ང་བདམས་བཞག་ཡིན། ཁོ་གིས་ང་ལ། ངེད་ཀྱི་ཅིག་སྐྱེས་སྐར་ཉིན་མོ་ལ། སྙན་པ་མངགས་བཞག་ང་ལ་ཧ་ཡི་ཁོ་མ་སི། དེ་དགའ་སོང་ང་། དེ་དགའ་སོང་། ཁོ་རང་ལྟ་གི་ཁོ་རང་ལ་ལྟ་ཁོ་རང་ལ་ལྟ་གི་རེད། ངའི་བརྙན་ཐུང་དེ་ཁ་ཅིག་མི་མང་པོ་ཧ་གོ་མ་རེད། ངའི་ང་རང་ཁྱོ་ག་ངའི་སྤུན་ཀྱག་བུ་མོ། སུད་སི་ལ་ཡོད་རེད་དེ་གི། དེ་གི་ད་ནི་ངའི་བུ་མོ། མང་པོ་ཧ་གོ་མ་རེད། ངའི་མི་མང་པོ་ལབ་ཡོད་མ་རེད། བརྙན་ཐུང་བཟོ་གི་ཡོད་མེད་མི་ཚོ་ཧ་གོ་མ་རེད། ཨ་ནི་སྒྲོལ་མ་ཧ་གོ་རེད་གསུངས་སོང་ཡ། སྒྲོལ་མ་ལབ་ཡིན་གསུངས་སོང་། ཨ་འདི་འགྲོ། མོ་ང་ཁོ་ངེད་ཀྱི་བར་ཐ་ཌེ་ལ་ང་ལ་གིཕ་མངགས་ཤག་ཁ་ཅིག་ང་བར་ཐ་ཌེ་ཁ་སང་སྤྱི་ཟླ་2་པ་ཏ་རིག་15་ལ་རེད། ཡིན་ན་ང་ཚོ་བར་ཐ་ཌེ་བཏང་མེད། ང་བཏང་མེད། སྤུ་གུ་གཉིས་ཕྱི་ལོགས་ལ་ཁྲིད། ཁོ་གཟའ་སྤེན་པ་ལ་འཁེལ་འདུག་གཟའ་སྤེན་པ་ཁོ་ཚོ་ཟ་ཁང་ཚང་མ་འདི་རེད། ལས་ཀ་བྱེད་ས་བི་ཟི་རེད། གཟའ་པ་སངས་སྤེན་པ་དེ། ཨ་ནི། ང་ཡི་སྤུ་གུ་གཉིས་ཁྲིད་ཕྱི་ལོགས་ལ་འགྲོ་ཡིན། ཤོ་པིང་འགྲོ་ཡིན་པ། སྤུ་གུ་གཉིས་མཉམ་པོ་ཅ་ལག་ར་ལྟ་འོ་དོ། ཨ་ནི་ང་རང་གཉིས་མཉམ་པོ་ཅ་ལག་ཉོ་ཡ་ཁ་ཤས་འདུག་དེ་ཚོ་ཉོ་ག་འགྲོ། ཨ་ནི་རོགས་བྱེད་ག་འགྲོ་ཡིན་པ། ཨ་ནི་ཁོ་ང་ལ་ཀེག་ཉོ་ཨ་ལ་ཟེར་ཡ། ཡ་ཡ་ལབ་ཡིན་པ། ཨ་ནི་རྒྱབ་ལ་དྲན་པ་བརྗེད་ཤག་ང་ད། སྤུ་གུ་གཉིས་ཁྲིད་དགོས་རེད། ཅ་ལག་དེ་ཚོ་ཁོས་ཡོད་ནི་ང་རང་ཡི་དཀའ་ལས་རོགས་ཞིག་འདུག་ང་དྲན་པ་བརྗེད་ཤག་དགོང་དག་ཁོ་ནང་སླེབས་ར། ཀེག་ག་ལ་ཟེར་ར། ཀེག་དྲན་པ་བརྗེད་ཤག་ལབ་ཡིན་པ། ཉོ་མེད་ལབ་ཡིན་ད་ར། ཁོ་རང་ད་སློང་རོགས་ཅིག་ལབ་ཡིན་ས་ཡིན་ཅེ། ད་ཁྱེད་སྐྱེས་སྐར་བཏང་ཡིན་པ་ར་ལ། ད་ང་སྐྱེས་སྐར་གཡུག་ཤག་ལབ་ཡིན་ད་ར། ག་རེ་བཏང་དགོས་ལབ་ཡིན་པ། ད་ལོ་ཆེན་པོ་ཆགས་ཚར། ལོ་ཆེན་པོ། ད་ལོ་29་ནང་སླེབས་ཚར་རེད། ད་བར་ཐ་ཌེ་བཏང་དགོས་ཡ་ས་ཡོད་མ་རེད་ལབ། ཁོ་དེ་ད་བཏང་དགོས་རེད་འགྲོ་ཡ། གལ་ཆེན་པོ་རེད་འགྲོ། ད་ཁོ་ཡི་ཉོ་དེ་ཆགས་ཀྱི་ནི་ཁོ་ང་ལ་འདི་མངགས་འདུག་བེག་མངགས་ཤག་ར། བེག་མངགས་ར་ནི་ག་རེ་སླེབས་མི་འདུག་དུས་ཚོད་ཏག་ཏག་ཏ་རིག་16་ལ་སླེབས་ཀྱི་རེད་ལ། ད་ཁོང་ཚོ་ཏ་རིག་16་ཡང་མིན་ན་གཟའ་ཟླ་བ་སླེབས་ཀྱི་རེད་ལ་ཤེས་ཡ། ང་སྐྱེས་སྐར་ཏ་རིག་18་ལ་ར། འོ་དེ་གས་ནི་ཏག་ཏག་འབྱོར་མ་ཐུབ་ར། གིཕ་སྤྲད་ཡ་མ་རག་ནི་སྐེ་ཡི་བ་ཡ་མ་རག་འོ་དེ་གས་ནི་ཁོ་དེ་སི་ཉོ་ཤག་ཡིན་ནའི་ངས་གལ་མ་རེད་ལབ་ཡོད། གལ་མ་རེད་ནི་ཁོ་མ་ཉོ་ཡ་ཆེད་དུ་གལ་མ་རེད་ལབ་ནི་ཉི་མ་གཅིག་ཁོས་གུང་སེང་ཆུ་ཊི་ར་ཆུ་ཊི་རོ་ག་རེ་ལྷོད་ལྷོད་ར་ཆགས་ར། ང་ཚོ་ཀེག་རོ་ཅིག་བར་ན་འགྲོ་གོ་འགྲོ་ལབ་ཡིན་པ། འོ་དེ་གས་ཨ་ནི་ངའི་ཁྱོ་ག་ལ་ཐུགས་རྗེ་གནང་། དེ་རིང་འདི་འབྱོར་ཤག་ར། ན་ས་འོ་འདི་སྐྲ་ཀ་ལས་ཀ་བྱེད་དོ། ཐུགས་རྗེ་གནང་། ང་དཔེ་གནང་འགྲོ་སོང་དེ། བེག་དེ་གོང་ཆེན་པོ་རེད་ཤག་ང་ཧ་གོ་མ་སོང་དེ། གཞན་པ་ད་ང་ཧ་གོ་ད་ང་ས་མ་རེད། ཁ་ཅིག་དེ་སྔོན་ལ་ང་ནི་བེག་ཅིག་ཉོ་ཚར་ཡིན་ད་ཡ་དེ། བེག་ཅིག་ཉོ་ཚར་ཡིན་མ་འོ་དེ། ཡོད་གི་ཡོད་གི་ཡང་ཉོ་དགོས་ཡ་མི་འདུག་འོ་དེ་ང་ཧ་གོ་མ་སོང་ཡ། ཁོ་རང་མངགས་ཤག་ང་བར་ཐ་ཌེ་གིཕ་རེད་ས། གནང་ད་ཡོད་འགྲོ་སོང་། ཐུགས་རྗེ་གནང་། བར་ཐ་ཌེ་བཏང་ཡ་མ་རེད་ནས་གིཕ་ཡག་པོ་དཔེ་རག་སོང་། ཐུགས་རྗེ་གནང་། ད་ཁོ་རང་ལྟ་གོ་ར། འོ་དེ་ང་ཁོ་ལ་ལབ་ཀྱི་ཡོད། དེ་འདྲ་འདྲ་བོ་ཅིག་རེད་ཤག་ནི་ད་ང་དེ་ཁོ་ཅ་ལག་ཚང་མ་པེག་བྱས་པེ་ཀིང་བྱས་ཡིན། སང་ཉིན་འགྲོ་ཡ་ར། འོ་དེ་ཅ་ལག་ཚང་མ་ད་འདྲ་བྱས་ཡིན།